ད་སངས་རྒྱས་ཀྱི་གསུང་རེད་ལབ་ན་ནི་ད་དད་པ་བྱེད་ཡ་ཡོད་རེད། གསུང་མ་རེད་ལབ་ན་ནི་ཆོས་སུ་རང་བཟོ་བཟོ་བ་རེད་ཟེར་གི་ཡོད་རེད་ད། ད་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་འདྲ་མི་འདྲ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་འདི་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་ཨ་ནི་འབྲས་སྤུངས་སྤུངས་པ་ར་ཁམས་ཚན་ཆགས་བསྡད་ཡོད་རེད། ཁམས་ཚན་འདིའི་ནང་ལོགས་ཆ་མཚོན་པ་ཡིན་ན་2017ཙམ་ནས་འགོ་བཙུགས་བྱས་ཨ་ནི་ལོ་ལྟར་རེ་བཞིན་གྱི་འདུག་བྱས་གཞུང་ཆེན་གྱི་བགྲོ་གླེང་ཅིག་ཚོགས་ཀྱི་ཡོད་རེད། སོང་ཙང་དེ་རིང་ཆ་མཚོན་པ་ཡིན་ན་དེ་རིང་ཕྱི་ལོ་2026སྤྱི་ཟླ་6པའི་ཕྱི་ཚེས་28དེ་རིང་གི་ཉིན་མོ་དེ་ལ་ཡ་ཨ་ནི་བགྲོ་གླེང་དེ་ཨ་ནི་རྗེ་རིན་པོ་ཆེའི་གསུང་གི་སྙིང་པོ་དྲང་ངེས་ལེགས་བཤད་སྙིང་པོའི་འདུག་བྱས་བགྲོ་གླེང་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་བགྲོ་གླེང་གི་བརྙན་དེ་གས་དེ་ངས་རྣམ་པ་ཚོ་ལ་ཡ་གཤམ་ལ་འདུག་བྱས་སྤྱན་འབུལ་ཞུ། འདི་ལ་ག་འདྲ་ག་འདྲ་ཡིན་ཟེར་ན་ལབ་པ་ཡིན་ན་རོ། ཨ་ནི་དངོས་གཞི་འདི་ལ་ད་བགྲོ་གླེང་ཨ་ནི་མི་འདྲ་བ་ཅིག་བཞི་འདྲ་བ་ཅིག་ཡོད། དེ་གི་དང་པོ་འདི་ལ། རྣམ་དག་སྒྲོན་མ་མཆོག་ཏུ་གཟིགས་གནང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལམ། གྲགས་པ་འཇིག་རྟེན་གསུམ་ན་ལམ་མེ་བ། མགོན་པོ་ཁྱེད་ཉིད་ཆོས་ལ་ཕྱག་འཚལ། ཚིག་མཆོག་བདེན་པ་དྲི་མེད་ཟླ་བའི་ཞལ། སེང་དང་འདྲ་བ་ཁྱོད་ལ་ཕྱག་འཚལ། བཻ་ཌཱུརྱ་འདྲ་སྲིད་པ་གསུམ་ན། མཉམ་མེད་ཁྱེད་ཉིད་ཆོས་ལ། ཁྱེད་ཀྱི་རྒྱལ་པོ་ཀུན་གྱི་བློ་བཟང་། སྲས་དང་བཅས་པ་གནས་འདིར་གཤེགས་སུ། མདུན་གྱི་ནམ་མཁར་སྲིད་ཆོས་འཕེལ་ཏེ། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར། བདག་བློ་དད་པའི་བསོད་ནམས་ཞིང་མཆོག་བསྟན་པ་རྒྱས་ཕྱིར་བསྐལ་བརྒྱར་བཞུགས་སོ། ཞེས་ཆོས་མགོན་རྒྱལ་བའི་བློ་གྲོས། སྐལ་བཟང་རྣ་བའི་རྒྱན་གྱུར་པའི་ཕྱིར། གྲགས་པའི་དཔལ་གྱི་བླ་མའི་མཛད་པའི། ཐུགས་ལས་མགྲིན་པ་དོན་ལྡན་ལ་བཞག་ཉི་འོད་ཆེ་བའི་སྣ་ཚོགས་མེ་ཏོག་དྲི་ཞིམ་བདུག་སྤོས་སྣང་གསལ་དྲི་མཆོག་དངོས་བཤམས་ཡིད་སྤྲིན་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ། གང་ཞིག་ཐོག་མེད་དུས་ནས་བསགས་པ། ལུས་ངག་ཡིད་གསུམ། མདོ་ནི་ཡོད་མ་རེད་ད། ད་ལྟའི་མདོ་ནི་མེད་རེད་མ་གཏོགས་མདོ་གང་ག་ད་ལྟ་ང་རང་ཚོ་རག་ཡོད་མ་རེད་ད། བོད་སྐད་ཐོག་ལ་ཡོད་མ་རེད་བ། མང་པོ་ཅིག་ཅིག་ལབ་ཡོད་རེད་ད་ཟེར་བ་ཡ། ཡིན་ན་ད་ཡེ་ཤེས་ལ་འཇུག་པ་གི་ནང་ལོགས་ལ་དེ་ཡོད་པ་དེ་གསལ་པོ་སྟོན་གྱི་འདུག་ང་ཚོ་ཡེ་ཤེས་ལ་ནི་བཀའ་གཏེར་བུ་ཟེར་གྱི་ཡོད། ཡེ་ཤེས་ལ་འཇུག་པ་ཟེར་གྱི། བཀའ་གཏེར་བུ་ཙམ་ཡེ་ཤེས་ལ་འཇུག་པ་ཟེར་གྱི་ཡོད་ཟེར་གྱི་ཡོད་རེད་བ། དེ་ཡོད་པ་དེ་ཞེ་དྲག་བཤེས་པ་ཆེན་པོ་ཟེར་གྱི་འདུག་ད་ལྟ་བྱང་ཆུབ་ཏུ་ཡོད་བསྡད་མཁན་དེ་བོད་ཡིག་བོད་སྐད་དེ་རྒྱབ་བརྗོད་བྱ་རེད། ཡེ་ཤེས་ཆོས་ལུགས་ཟེར་གྱི་བྱ་དེ་སློབ་དཔོན་ཡེ་ཆོས་མི་དབང་སྟོང་དཔོན་གྱི་སློབ་མ་དེ། དེ་གི་མཛོད་བརྗོད་བྱ་གི་ཞེ་དྲག་བཤེས་པ་ཆེན་པོ་ཟེར་གྱི་བམ་པོ་ག་ཚོད་ཡོད་ད། 200ཡིན་ན་170ཡིན་ན་ཅི་ཡོད་རེད། ག་པར་བྲིས་མ་ཚིག་བྲིས་བྱས་ད་དེང་སང་དེ་མ་ཡི་གེ་ཕབ་ཚར་བ། བོད་ཀྱི་དེབ་21་22བྱུང་ནས། བྱས་ཙང་དེའི་ནང་ལོགས་ལ་ཡེ་ཤེས་ལ་འཇུག་པ་དེ་ཁུངས་དྲངས་ནས་སྟོན་པའི་བྱེད་པ་བཞག་སྟེ་བཞག་མེད་ཟེར་གྱི་འདུག་ཚིག་དེ་དེ་ནི་མ་དྲངས་མི་འདུག་དེ་ཅི་ཡོད་ནི་ཡོད་ནི་ཟེར་ནོ་དེ་ཚོ་ཅི་ནམ་རྒྱུན་དཔྱད་པ་རེ་བྱེད་ཀྱི་ན་དེ་ངོ་མ་ཀུན་ཡོད་ཟམ་གདོང་དུ་བ་ཅིག་དོགས་གཅོད་གནང་དགོས་ཡ། བླ་མ་ཚོ་དུ་བ་ཅིག་ཀུན་ཡོད་ཟམ་གདོང་ཤར་ཕེབས་དགོས་ཞེས་ཁུངས་ག་རེ་ཟེར་གསུངས་འདུག་པ། དེ་ཚོ་དེ་ཚོ་དེ་འདྲའི་ནང་ལ་ཅི་ཡོང་ཟེར་ཡ་འདུག་དྲན་སོང་། ཡེ་ཤེས་ལ་འཇུག་པ་དེ་ཚང་ཚང་མ་དེ་མང་ཆེ་བ་དེ་ཨ་ད་ཤ་བཞག་ཚར་ཡོད་དྲན་སོང་ད། མངོན་པ་ཟེར་ནས་མངོན་པའི་འོག་ནས་དེ་བཞག་སྟེ་ད་རང་མངོན་པ་འོ་དེ་གང་བ་ཡིན། འོ་དེ་འདྲ་ཅིག་ད་དེ་ཅིག་ཞུ་ཡིན་དེ་མ་གཏོགས། ད་མདོ་གང་གིས་ཀྱང་དགོངས་པ་མ་ཡིན་ཟེར་ནས་ན་བོད་སྤྱི་ཚོགས་པ་གི་བྱེད་པའི་ལས་ཀྱི་འཇོག་མི་འདུག་མདོ་གང་གིས་ཀྱང་དགོངས་པ་མ་ཡིན་ཅེས་དང་ཟེར་ལབ་པ། མདོ་གང་གིས་ཀྱང་དགོངས་པ་མ་རེད་ཟེར་ན་དེ་སེམས་ཙམ་པའི་ལྟ་གྲུབ་དེ་དེ་ནི་སངས་རྒྱས་གསུངས་ཡོད་མ་རེད་པས་ཟེར་བར་ཐུག་བསྡད་ཡོད་པ། དེ་ཡར་ཡར་ཐོན་ན་གྲུབ་མཐའ་སྨྲ་བ་བཞི་ཀ་དེ་སངས་རྒྱས་གསུངས་གསུངས་མ་རེད་ཟེར་ན་རྙོག་དྲ་རེད་དོ། གསུངས་པ་ད་དེ་བ་ཅིག་ཅིག་ཅིག་ནི་ཡང་སྔགས་ནས་ཅིག་ཚིག་ཁ་ཤས་ཅིག་དྲངས་མ་འགྱུར་བ། ཞེ་དྲག་མ་མདོ་སྡེ་པ་དེ་ག་ས་དེ། འདིའི་ཚིག་ཡོད་ས་ལ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་འགྲེལ་པ་རེད། འདི་མ་ད་སངས་རྒྱས་ཐོབ་པ་ལ་བསླབ་པ་བཞི་པ་ཐོབ་པའི་དགོངས་པ་མེད་ཟེར་བའི་གྲུབ་མཐའ་བཞི་ཡོད་ནི་སྐད་ཆ་ཅིག་མ་རེད་དེ་ཅི་ལ་ལོ་ད་ཅི་འདི་ལུང་ད་ག་ས་དྲངས་ནས། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་རང་གིས་ད་བཀའ་ཟུར་པའི་ད་བརྗོད་བྱ་འདི་ཉིད་མཆོད་སྤྲིན་ཟེར་པོ་དེ་བྱ་བྱ་ཡོད། ད་མཆོད་པ་བརྗོད་པ་དེ་བྱས་པ་ཡིན་ན་ད་གང་ཞིག་ལེགས་བྱས་ཨ་ནི་གང་ལེགས་གསུང་ཟབ་མོ་སྨྲ་བའི་མཆོག་རིགས་པའི་ཆུ་ཀླུང་འབུམ་ལ་འཁྱིལ་བའི་གཟུགས་བདུད་རྩི་བརྩེ་སེམས་བདུད་རྩིའི་མཐོངས་ནས་འཇུག་པའི་ནི་བཀའ་དྲིན་མཉམ་མེད་རྩ་བའི་བླ་མ་འདུད་ཟེར་སོ་སོའི་རྩ་བའི་བླ་མ་དེ་ལ་ཡང་སྐུ་གསུང་ཐུགས་ཀྱི་མཆོད་པ་མཆོད་པའི་ཚུལ་གྱིས་ཡིན། ད་དང་པོ། ཨ་ནི་ད་མཆོད་པར་བརྗོད་པ་སྔོན་དུ་བཏང་། ད་འདི་གང་ཨ་ནི་ཞི་བར་བྱེད་པ་འདི་ཨ་ནི་སེམས་ཙམ་པའི་གི་ཨ་ནི་སྒྲོ་འདོགས་འདི་ཆགས་ཀྱི་འདུག་བསམ་པ་ལ། དེ་ལ་ཡང་ས་བཅད་འདྲ་བོ་བྱས་པ་ཡིན་ན་ས་བཅད་རྣམ་པ་བཞི་འདྲ་བོ་ཞིག་བཞག་བསྡད་ཡོད། ད་ས་བཅད་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བྱང་ས་དང་བསྡུ་བ་གཉིས་ཀྱི་དངོས་བསྟན་གྱི་སྒྲོ་སྐུར་དང་སྤྱིར་སྒྲོ་སྐུར་གཉིས་ཀྱི་ཨ་ནི་སོ་སོའི་དོན་དང་། ཨ་ནི་སྤྱིར་སྒྲོ་སྐུར་གཉིས་འགལ་མེད་ཀྱི་བྱེད་པ་ས་བཅད་གཅིག་བྱས། ཨ་ནི་བྱང་ས་དང་བསྡུ་བ་ལ་སོགས་པའི་སྒྲོ་སྐུར་གཉིས་ཀྱི་ཁྱད་པར་བྱས་ས་བཅད་གཉིས་པ་བྱས། ཨ་ནི་བྱང་ས་དང་བསྡུ་བ་ལ་ཨ་ནི་དངོས་བསྟན་གྱི་སྒྲོ་སྐུར་འགོག་པའི་ཕྱོགས་སྔ་ལ་བྱེད་པ་ཞིག་བྱས། ཨ་ནི་མཐའ་གཉིས་ཀྱི་ཉེས་སྐྱོན་སྤངས་དབུ་མའི་ལམ་ལ་འཇུག་ཚུལ་བཅས་ད་ས་བཅད་རྣམ་པ་གཉིས་ལྟ་བུ། ཨ་ནི་ས་བཅད་རྣམ་པ་བཞི། ཨ་ནི་བཞི་དེ་ནི་ཨ་ནི་འདི་འདྲ་ཞིག་རེད། ད་དང་པོ་ཨ་ནི་ཞུ་བ་ཡིན་ན། ཨ་ནི། ཆོས་ཀུན་ཐུགས་སྲས་སེམས་ལ་བཀྲམ་མཛད་པའི། བཤེས་གཉེན་དམ་པའི་ཞབས་ལ་འདུད་པར་བགྱི། བརྩམ་པར་དམ་བཅའ་ནི། ཨ་ནི་བློ་གྲོས་མི་ཤེས་ཐོས་བསམ་ཆུང་དུ་གྱིས། འཁོར་ལོ་གསུམ་གྱི་དགོངས་གཅིག་མ་རྙེད་ཀྱང་། བཤེས་གཉེན་དམ་པའི་བཀའ་དྲིན་རྗེས་དྲན་པས། ངོ་མཚར་ཁྲེལ་ཡོད་ཀྱིས་ནི་བྲི་བར་བརྩམས། ཨ་ནི་དེ་ཡང་ཡུལ་དམ་པ་རྣམས་ལ་བསྟོད་ཕྱག་སྔོན་དུ་བཏང་ནས། སྐབས་འདིར་གླེང་བར་བྱ་བ་ནི། སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་། བྱེ་བྲག་ཏུ་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་རི་བོ་དགེ་ལྡན་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཨ་ནི་འཛིན་སྐྱོང་ལེགས་པར་སྤེལ་བའི་སྲོག་ཤིང་དུ་གྱུར་པ་ཁམས་ཚན་དེའི་ཁྲིམས་བདག་ཁམས་རྒན་མཆོག་གིས་གཙོས་པའི་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་སློབ་ལམ་སྟོན་གྱི་བཀའ་དྲིན་ལ་བརྟེན་ནས། ལོ་དེ་ཡི་བགྲོ་གླེང་ཚོགས་པའི་གི་སྐབས་དེར་དྲང་བ་དང་ངེས་པའི་གི་དོན་རྣམ་པར་ཕྱེ་བའི་བསྟན་བཅོས་ལས་བཤེས་གཉེན་པའི་གི་དཀའ་གནད་དག་ལ། བརྗོད་གཞི་གཙོ་བོ་ཉན་ཐོས་སྡེ་གཉིས་ཀྱི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་འཇུག་མིན་དང་། དབུ་སེམས་སོ་སོ་ཡི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་དང་འབྲེལ་ནས། དྲང་ངེས་ཀྱི་རྣམ་གཞག་གི་ཐོག་ནས་བགྲོ་གླེང་གི་དཔྱད་རྩོམ་བྲིས་ཡིག་གི་གོ་སྐབས་གནང་བ་ནི། བློ་དམན་པ་རང་ཉིད་ལ་དེ་དག་གི་གནས་ལ་ཆེ་བའི་གི་སྤོབས་པ་གང་ཡང་མེད་ཀྱང་། ཡུལ་དམ་པ་རྣམས་དགྱེས་པའི་གི་མཆོད་པ་དང་། གུས་པ་རང་ཉིད་ལ་བསོད་ནམས་གསོག་པ་དེ་ནས་ལྷག་པར་ཞིག་མེད་སྙམ་ནས། དྲང་ངེས་ལས་བཤེས་གཉེན་པའི་གི་སྐབས་འདིར་གཙོ་བོ་དབུ་སེམས་སོ་སོ་ཡི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་དང་། ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་ཨ་ནི་འཁོར་ལོ་གསུམ་གྱི་རྣམ་གཞག་འཇུག་མིན་དང་འབྲེལ་ནས། དྲང་ངེས་ཀྱི་རྣམ་གཞག་གི་བརྗོད་བྱ་དེ་ཡི་ཐོག་ཏུ་འཆད་པ་མདོ་ཙམ་ཞིག་དགེ་བའི་བཤེས་གཉེན་རྣམས་དང་ཆོས་གྲོགས་ཡོངས་ལ་ཨ་ནི་སྤྱན་འབུལ་ཞུ་བའི་སྐལ་བཟང་མངོན་དུ་གྱུར་པ་ལ་དགའ་དད་སྤྲོ་གསུམ་གྱིས་བརྗོད་པར་འདོད་པ་དེ་ནི་ཨ་ནི་གླེང་གཞི་ཡི་ཚུལ་དུ་བཀོད་པ་ཡིན། ཨ་ནི་བར་དུ་གཞུང་གཉིས་འཆད་པ་དེ་ལ་ཡང་ཨ་ནི་ས་བཅད་གཉིས། ཨ་ནི་ཉན་ཐོས་སྡེ་གཉིས་ཀྱི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་འཇུག་མིན་སྤྱིར་བསྟན་པ་དང་། དབུ་སེམས་སོ་སོ་ཡི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་བྱེ་བྲག་ཏུ་བཤད་པ། དང་པོ་ཉན་ཐོས་སྡེ་གཉིས་ཀྱི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་འཇུག་མིན་ནི། སྤྱིར་ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་ཨ་ནི་དགོངས་འགྲེལ་ལས་བཤད་པའི་གི་འཁོར་ལོ་གསུམ་གྱི་རྣམ་གཞག་གཞན། འཁོར་ལོ་གསུམ་གྱི་རྣམ་གཞག་འཇུག་མིན་ཨ་ནི་གཞུང་གཞན་དུ་གསལ་བར་མ་སྦྱར་ཡང་། རང་ལུགས་པཎ་ཆེན་བསོད་ནམས་གྲགས་པའི་གི་དྲང་ངེས་སྤྱི་དོན་ནི་ལ། གཉིས་པ་ཕྱེ་བ་སོ་སོ་གི་དོན་བཤད་པ་ལ་གཉིས། མདོ་སྡེ་དགོངས་འགྲེལ་ལས་བྱུང་བའི་འཁོར་ལོ་གསུམ་གྱི་རྣམ་གཞག་དང་། ཟུར་མཁས་དབང་ཕྱུག་དགྱེས་པས་ཞུས་པའི་མདོ་ལས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་གོ་ཞེས་གསུངས་ཟིན་ལ་ལྟ་ན། ཨ་ནི་ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་འཁོར་ལོ་གསུམ་གྱི་རྣམ་གཞག་མི་བཞེད་པ་ན། དེ་ཉན་ཐོས་སྡེ་གཉིས་ཀྱི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་མི་འཆད་པ། ཨ་ནི་གྲུབ་མཐའ་གོང་མ་ཡི་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་འཆད་པ་ཡིན་ནོ། གཉིས། སྤྱི་མཁན་མཆོག་དང་། དེ་ག་ནང་བཞིན་དགེ་བའི་བཤེས་གཉེན་ཆེན་མོ་རྣམ་པ་རྣམས་དང་། ཁམས་ཚན་ནན་ཅིང་གི་བཅའ་ཁྲིམས་ཀྱི་མངའ་བདག་ཆེན་མོ་ཁམས་རྒན་རིན་པོ་ཆེ་མཆོག་དེ་ག་ནང་བཞིན་ཆོས་གྲོགས་ཚང་མ་ལ་ཞུ་བ་བྱས་ནས་ཚང་མ་ལ་ཞུ་བ་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་ལྟ་ཕྱི་ལོ་407གཡས་གཡོན་ལ་ཕྱག་བཏབ་མཛད་པའི་ཕྱིས་སུ་རྒྱལ་པོ་མང་པོ་གིས་གཙུག་ལག་ཁང་ལྷ་ཉིང་གཙུག་ལག་ཁང་གསར་རྒྱག་མང་པོ་མཛད་པའི་དཔལ་ནཱ་ལེནྡྲ་ནང་དུ་ཀླུ་སྒྲུབ་འོད་ཟེར་ལྟར་མཁས་མཆོག་བསམ་གྱིས་མི་ཁྱབ་པའི་གི་འབྱུང་གནས། དཔལ་ནཱ་ལེནྡྲ་གཉིས་པ་ཞེས་པའི་གི་མཚན་སྙན་ཡོད་པའི་དཔལ་ལྡན་འབྲས་སྤུངས་དགོན་གྱི་ཡ་གྱལ་མཁས་མང་བློ་གསལ་གཞོན་ནུའི་གྲྭ་ཚང་གི་ཁོངས་སུ་གཏོགས་པའི་དཔལ་ལྡན་སྤོ་མ་ར་ཁང་ཚན་འདི་ཉིད་ཀྱིས། ད་ལྟ་རྗེ་བདག་ཉིད་ཆེན་པོའི་གི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ཡི་ནང་ནས་ཕྱི་ལོ་1408ལ་གསུང་རྩོམ་མཛད་པའི་གི་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པའི་བསྟན་བཅོས་ལེགས་བཤད་ཆེན་མོ་འདི་ཡི་ནང་དུ་རང་ཉིད་ལ་མཉམ་ཞུགས་གནང་ཡས་དང་། དེ་ག་ནང་བཞིན་ང་རང་ཚོ་འཛིན་གྲྭ་གི་འཐུས་མི་བྱས་ནས་དཔྱད་རྩོམ་བྲིས་རག་པ་དེ་ཧ་ཅང་གི་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་བྱེད་དགོས་ཡོད། དེ་ནས་ད་ལྟ་ཁམས་རྒན་རིན་པོ་ཆེ་ང་རང་ཚོ་ལ་མར་གནང་ཡོད་ཀྱི་ད་ལྟ་བརྗོད་གཞི་དེ་སྣང་སྟོང་ཟུང་འཇུག་དང་འབྲེལ་ནས་དཔལ་ལྡན་ཐལ་འགྱུར་གྱི་ལྟ་བའི་དཔྱད་པ་བཟོ་སྟངས་སྐོར་ལ་བྲིས་ཤོག་ལབ་ནས། ཨོ་ད་ནི་བཀའ་དེ་འདྲ་ཞིག་གནང་དགོས་འདུག་དེ་ཡིན་པ་སོང་ཙང་ད་བརྗོད་གཞི་དེ་དང་འབྲེལ་བའི་སྒོ་ནས་ས་བཅད་བཞིའི་སྒོ་ནས་མར་ཕྱེ་བཞག་པ་ཡིན་ན། ད་ནི་བརྗོད་གཞི་དེ་ནང་ལ་སྣང་སྟོང་ཟུང་འཇུག་ལབ་ནས་ཅིག་སླེབས་ཀྱི་འདུག་ད་སྣང་སྟོང་ཟུང་འཇུག་ལབ་དུས་ང་རང་ཚོ་སྣང་བ་ཀུན་རྫོབ་བདེན་པ་དང་སྟོང་པ་དོན་དམ་བདེན་པ་བཞག་དགོས་རེད། ད་དེ་འདྲ་བའི་སྣང་བ་ཀུན་རྫོབ་བདེན་པ་དང་སྟོང་པ་དོན་དམ་བདེན་པ་གཉིས་པོ་དེ་ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་གང་དུ་ད་ནི་ག་རེ་བྱས་རེད་ཟེར་ན་གསལ་བོར་བསྟན་ཡོད་རེད། དེ་ལ་ཡང་ཅིག་བྱས། ད་དེ་མ་བཤད་པའི་སྐབས་སུ་ད་ནི་དེའི་རྗེས་སུ་འབྲངས་པའི་གི་ད་ནི་ནང་པའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ད་སངས་རྒྱས་ཀྱི་ཆོས་ཕུང་དེ་ལ་ཡང་ཆོས་ཕུང་གི་གྲངས་ཚད་འཇལ་ཚུལ་དེ་ལ་ཡང་མི་འདྲ་བ་གསུམ་སླེབས་ཡོང་གི་འདུག་དེ་ག་འདྲ་རེད་ལབ་དུས། དེ་གའི་གང་གི་ཕྱི་དོན་བསྟན་གི་མ་རེད་ལབ་འོང་བ། ཕྱི་དོན་བསྟན་པ་མ་རེད་ཟེར་ལབ་དེ་ལ་རོ། ད་འོ་ན་ལེགས་ལྡན་འབྱེད་ཀྱི་དེ་ནི་མདོ་གང་གི་ཡང་ཕྱི་དོན་མེད་པ་བསྟན་འདི་འདི་བསྟན་རེད་ཟེར་གི་མདོ་ཕྱིར་བཞག་གི་མ་རེད་པས་ཟེར་ལབ། ལབ་དུས་དཔྱད་པ་བཞག་འོ་ཟེར་བཞག་རོགས་བྱེད་རོགས་བྱེད། རོ། དཔྱད་བཞག་རོགས་བྱེད་རོགས་བྱེད། དེ་ལབ་འོང་དུས་ད་དཔྱད་གཞི་རེད། དངོས་གནས་བྱས་ན། ད་གཅིག་ནི་ང་ཚོ་གཅིག་བཞག་གི་ཡིན་ན་ང་ཚོ་གཅིག་བཞག་ཐུབ་ས་རེད་པས། དེ་ནི་ཡོངས་གྲགས་དུ་སོང་མ་ཡིན་ཟེར། མཚན་ཉིད་འདོད་དགོས་འདུག་མཚན་གཞི་རག་གི་མི་འདུག་ཨེ། དེ་ཚང་མ་ཁོས་ང་ཚོ་ནང་བཞིན་དེ་འདྲ་ཤེས་ཀྱི་ཡིན་མིན་ཅི་ཞིག་གསལ་པོ་མི་འདུག་ཨ། དཔེ་ཆ་ནང་། མེད་ད། ང་ཚོ་ནང་རྒྱུད་ཅིག་ཞིག་ཡོངས་གྲགས་ཤེས་དེ་ཚང་མ་ཚིག་གཅིག་སྦྱར་བསྡད་ཀྱི་འདུག་ཨ། དེ་ཁག་པོ་འདུག་ད། སློབ་དཔོན་ལེགས་ལྡན་གྱི་རྒྱུད་ལ་ནམ་རྒྱུན་སྤང་བླང་བྱས་པ་ས་བརྒྱད་པ་ནི་དགྲ་བཅོམ་པ་ཐོབ་ཀྱི་ཡིན་ལབ་ཀྱི་འདུག་ཨ། ད་ཁྱོད་རང་དེ་ཚོ་བློ་འགྲོ་ས་རེད་པས། ས་བརྒྱད་པ་ནི་དགྲ་བཅོམ་པ་ཐོབ་ཀྱི་ཡིན་ལབ་ཀྱི་འདུག་ཨ། ཐལ་འགྱུར་བས་བཤད་ཡ་ནང་བཞིན་ས་བརྒྱད་པ་ལ་དགྲ་བཅོམ་པ་རེད་འགྲོ་ལབ་ཀྱི་འདུག་ཨ་ཟེར། དེ་ལེགས་ལྡན་གྱིས་ལབ་འདུག་ཨ། རྟོག་གེ་འབར་བ་དེ་ཁས་ལེན་པོ་བྱེད་ཀྱི་རེད་བ། དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ཅན་དཔེ་ཆ་ལབ་ཀྱི་མེད་བ། ནམ་རྒྱུན་འཕགས་སེང་གཉིས་ཀྱིས་བཤད་ཡ་ནང་བཞིན་མར་སྦྱར་བསྡད་ཀྱི་ཡོད་བ། ས་བརྒྱད་པ་ནི་དགྲ་བཅོམ་པ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་ཅན་གཉིས་པ་ཞིག་ཐལ་འགྱུར་བས་བཤད་ཡ་ནང་བཞིན་གྱི་ས་བརྒྱད་པ་ནི་དགྲ་བཅོམ་པ་རེད་འགྲོ་རེད་ལབ་བསྡད་ཀྱི་འདུག་ཨ་ཟེར། དེ་ཡིན་དུས་སྤང་བླང་གི་རྣམ་གཞག་ལམ་བགྲོད་ཚུལ་གསལ་པོ་མི་འདུག་ཨ་ཅི་དང་། ད་གལ་སྲིད་དེ་འདྲ་ཅིག་བཞག་ན་ཚང་མ་མ་ནི་འཕགས་སེང་གཉིས་ཀྱི་ནང་བཞིན་མར་འཛིན་འགྲོ་བའི་ཁག་པོ་ཞེ་དྲག་རེད་དྲན་གི། ད་ཅི་དཔྱད་གཞི་རེད་ད། དེ་རེད་ལབ་དགོས་མ་རེད། དེ་འདྲ་འདུག་ཨ། དེ་རྟོག་གེ་འབར་བ་ནས་ཡོད་རེད། ད་ཁྱོད་རང་ཚོ་ལྟ་དང་གསལ་པོ་ཡོད་རེད། དེ་ཅི་བཞག་ཅི་ནི་ངོ་མ་ཡིག་ཆ་དེ་ག་རུ་ཁས་ལེན་གི་རེད། ཁྱོད་རང་ཚོ་ལྟ་དང་ལེན་གི་འདུག་ཨ། ཀུན་མཁྱེན་ཡིག་ཆ་ནང་། ད་འོ་ན་དེ་ས་བརྒྱད་པ་དགྲ་བཅོམ་པ་ཐོབ་འགྲོ་གི་ཡིན་ན་ད་ག་འདྲས་ཐོབ་དགོས། ད་འོ་རྙོག་དྲ་རེད་བ། དགོངས་བཞག་ནི་འཕགས་སེང་གཉིས་ཀྱིས་བཤད་ཡ་ནང་བཞིན་གྱི་ཐེག་པ་གསུམ་དགོངས་བཞག་ཐ་དད་བཤད་དེ་ནི་བཤད་དེ་གི་ཡོད་རེད་པ། ད་ཕ་དེ་ག་ཟེར་བ་ད། ཐེག་པ་གཉིས་ཀྱི་དགོངས་བཞག་ཐ་དད་བཤད་གི་ཡོད་རེད་པ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་དེ་ཉན་ཐོས་དགོངས་བཞག་གཙོ་བོ་བྱས་ཉན་རང་གི། ཨ་ནི་ཐེག་པ་ཆེན་པོའི་ད་སྟོང་ཉིད་ཟེར་གྱི་བཤད་གི་ཡོད་རེད་པ། ད་ས་བརྒྱད་པ་ནི་དགྲ་བཅོམ་པ་ག་འདྲས་རེད་རེད་འགྲོ་རེད་དེ་ནི། ལ་འོ་དུས་མི་ལ་སྔོན་དུ་མ་སོང་ངེས་དུ་སོང་ཡིན་ན་ས་བརྒྱད་པ་རེད་འགྲོ་དུས་ཉོན་སྒྲིབ་སྤངས་འགྲོ་རེད་ལབ་ངེས་འགྲོ་གི་རེད་དོ། དེ་ང་ཚོ། དེ་ཤོར་རུ་འགྲོ་བ་ཡིན་ན་ཨ་ནི་མཚན་ཉིད་སྡེ་དགོངས་ཀྱི་མདོ་དེ་བཞག་དགོས་པ། མདོ་སྡེ་དགོངས་འགྲེལ་ལ་རོ། ད་འཕགས་སེང་གིས་མཚན་ཉིད་སྡེ་དགོངས་བཞག་རེད་ཟེར་དུས་ང་ཚོ་པཎ་ཆེན་གྱི་གྲུབ་མཐའ་དང་དེ་ཚོ་ནང་ལ་དེ་འདྲ་ཅིག་དོན་དུ་མི་འགྲོ་བ། པཎ་ཆེན་གྲུབ་མཐའ་དང་ད་ལྟ་ཁ་ཤས་ཅིག་ལ་དེ་འདྲ་ཅིག་དོན་དུ་མི་འགྲོ་བ། ད་དེ་ལ་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ག་རེ་ཟེར་དགོས་རེད། ཨ་ནི་སེམས་ཙམ་པའི་གི་འདོད་པ་ལྟར་གྱི་ད་ཚིག་ཟིན་གྱི་རོ། འདི་འདྲའི་གི་སེམས་ཙམ་པའི་གི་འདོད་པ་ལྟར་གྱི་མཚན་ཉིད་གསུམ་བསྟན་པའི་གི་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ཚིག་ཅིག་ཟེར་དགོས་རེད། ད་དེ་འདྲས་ཀྱི་ཡོད་པ་འདྲ་ཅིག་ད་འཕགས་སེང་གཉིས་མདོ་སྡེ་དགོངས་འགྲེལ་ཨ་ནི་དྲང་དོན་བཞག་པ་ཡིན་ན་ཟེར་གྱི་ད། ཇི་ལྟར་བྱས་ན་འཕགས་སེང་གཉིས་ནི་ཞི་འཚོ་ཡབ་སྲས་རྗེས་སུ་འབྲང་། འཕགས་སེང་གཉིས་ཀྱི་མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་བཞི། ཞི་འཚོ་ཡབ་སྲས་ཀྱི་ལེགས་ལྡན་འབྱེད་ཀྱི་མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་བཀྲལ་བ་ནང་བཞིན་ཞི་འཚོ་ནི་དེའི་རྗེས་སུ་འབྲངས་པ་རེད་ལ། འཕགས་སེང་གཉིས་དེའི་རྗེས་སུ་འབྲངས་པ་རེད། འདི་གཅིག་པ་ཡིན་ཟེར་ལབ་དགོས་རེད། ད་གལ་སྲིད་ཀྱི་བཞག་པ་ཡིན་ན། མདོ་སྡེ་དགོངས་འགྲེལ་གྱི་ཨ་ནི་དོན་དག་ཡང་དག་འཕགས་ཀྱི་ལེའུ་གི་ད་ང་ཚོ་འདི་པཎ་ཆེན་རིན་པོ་ཆེ་དེ་འདྲ་ཅིག་ལབ་རེད་པ། ཨ་ནི་ག་ཟེར་དགོས་རེད། མིང་ནི་གང་དང་གང་གིས་ཟེར་ལབ་ཡ་དེ། ཨ་ནི་ཁོས་ཇི་ལྟར་ཐེག་ཆེན་གྱི་མདོ་རེད་དེ། ཨ་ནི་ཐེག་དམན་གྱི་མདོ་གི་ནང་ལ་ཐེག་ཆེན་གྱི་མདོ་ཚིག་ཡོད་པ་འགལ་གྱི་མ་རེད་ལབ་ཡ་ཡོད་པ། དེ་ནང་བཞིན་ཁོང་གི་དོན་དག་ཡང་དག་འཕགས་ཀྱི་ལེའུ་གི་ནང་ལ་སེམས་ཙམ་པའི་གི་འདོད་པ་ལྟར་གྱི་མཚན་ཉིད་གསུམ་བསྟན་པའི་གི་ཚིག་ཅིག་བཞག་དགོས་མེད་འགྲོ་བསམ་དེ་དྲན་གྱི་ཡོད་ད། ཚིག་ལུས་ལ། ཨ་ནི་ད་ལྟ་དེ་ཨ་ནི་འཕགས་སེང་གཉིས་ཀྱི་མདོ་སྡེ་དགོངས་འགྲེལ་དྲང་དོན་གྱི་མདོ་བཞག་པ་ཡིན། འཕགས་སེང་གཉིས་དེ་ད་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ན་འཕགས་སེང་གཉིས་ཞི་འཚོ་ཡབ་སྲས་རྗེས་སུ་འབྲང་བཞག་བྱས་ནས་བཤད་བསྡད་རེད་པ། ཅིག་ཐག་ཆོད་ན། ད་སངས་རྒྱས་ཀྱི་གསུང་རེད་ལབ་ན་ནི་ད་དད་པ་བྱེད་ཡ་ཡོད་རེད། གསུང་མ་རེད་ལབ་ན་ནི་ཕྱིས་སུ་རང་བཟོ་བཟོ་བ་རེད་ཟེར་གི་ཡོད་རེད་ད། ད་ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་འདྲ་མི་འདྲ་བཟོ་འོང་དུ་མ་སངས་རྒྱས་ཀྱི་བསྟན་པ་དངོས་གནས་དེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་ན་དེང་སང་གནས་བརྟན་སྡེ་པ་དེ་མ་གཏོགས་ཡོད་མ་རེད། གནས་བརྟན་སྡེ་པས་བཤད་བསྡད་ཡ་དེ་མ་གཏོགས་ཡོད་མ་རེད། ང་ཚོ་མ་བོད་བརྒྱུད་ནང་བསྟན་མང་པོ་བཤད་བསྡད་ཡོད་རེད་པ། དཔེ་སྔགས་དང་མདོ་སྔགས་ཡོངས་སུ་རྫོགས་པ་མང་པོ་ཞིག་བཤད་ཀྱི་ཡོད་རེད་པ། དེ་ཚང་མ་རང་བཟོ་རེད་ཟེར། ཀླུ་སྒྲུབ་ཐོགས་མེད་ཚོ་ད་ག་ཚོད་བྲམ་ཟེ་ཆོས་ལུགས་འདྲེས་ནས་བཤད་ཡོང་རེད་ཟེར་ལབ་བསྡད་རེད་པ། བཤད་ཡ་མ་ཡིན་པ་ཁོང་ག་རེ་བྱེད་ག་མ་ཡིན་པ་དེ་སངས་རྒྱས་གསུངས་ཡོད་ཅིང་བཀའ་འགྱུར་ནས་ཡོད་པའི་ཕྱིར་བསྟན་འགྱུར་ནས་ཡོད་པའི་དེ་ཁྱེད་ཚོ་བཤད་དེ་རྒྱུ་དེ་དེ་རེད་པ། དེའི་བཤད་དེ་གསང་སྔགས་ཟེར་མཁན་ཚོ་ཕྱིས་སུ་དུས་རབས་ཕྱིས་སུ་ཀླུ་སྒྲུབ་ཐོགས་མེད་ཀྱི་རྗེས་སུ་བྱུང་བྱུང་རེད་ཟེར་ལབ་དགོས་རེད། ག་ལ། སྤྱིར་བཏང་དེ་བཀའ་བསྡུ་རིམ་པ་གསུམ་བཟོས་པ་དེ་ཡིག་ཐོག་བཀོད་ཡ་དེ་བཀའ་བསྡུ་གསུམ་པའི་སྐབས་སུ་མ་གཏོགས་བཀོད་ཡོད་མ་རེད་ལབ་རེད་པ། ད་དེ་ཡ་གསུངས་ཡོད་པ་ག་ནས་སྒྲུབ་སྒྲུབ་རེད། ད་སྒྲུབ་སྟངས་ཀྱི་སྐོར་ལ། ད་ང་རང་ཚོ་ད་འགྲིག་བསྡད་རེད། ད་སངས་རྒྱས་གསུངས་པའི་ཞིག་བསྟན་འགྱུར་ནས་ཡོད་པའི་ཞིག་སྔགས་ནས་ཡོད་པའི་ཞིག་བགྲང་འགྲིག་རེད་པ། རེད་དེ་བས་སྤྱིར་བཏང་གི་རྒྱ་ཆེ་ས་ནས་གསུངས་བཏང་ན་ཡིན་ཤག་ཤག་དེ་ཁག་པོ་འདུག་འོ་དེ་ཚོ་འདྲ། དེ་རེད་ཤག་ད་ལྟ་འདི་ཅིག་ཀུན་གཞི་བསྟན་པའི་མདོ་དེ་ག་རང་ཞིག་ཕན་ཐོགས་པ་དེ་འདྲ་ཆགས་དགོས་རེད། ཨ་ནི་བུ་གོང་མ་དེ་རེད་ཟེར་ཅིག་གསུངས། ཀུན་གཞི་བསྟན་པའི་མདོ་དེ། འདི་པའི་རྣམ་ཤེས་པ་སོགས་དེ་འདྲ་ས་ག་དེ་གྲུབ་ཀྱི་ཡོད་ཟེར། འོ་འདི་གི་ཡ་ཕྱི་དོན་མེད་པར་བསྟན་པའི་མདོ་དེ་གི་དགོངས་པ་དེ་ནི་ཅི་རེད། ཕྱི་དོན་མེད་པར་བསྟན་པའི། ཕྱི་དོན་མེད་པ། འོ་དེ་ནི་ཅི་ད་ལྟ་འདི་ང་ཚོ་ཅིག་འདི་གསུངས་ད་ནི་མདོ་སྡེ་དགོངས་འགྲེལ་དེ་ལེགས་ལྡན་འབྱེད་ཀྱི། ཨ་ནི་ངེས་དོན་དེ་ལ་ཕར་ཕྱིན་གྱི་མདོ་དེ་ཟེར། ཕར་ཕྱིན་གཉིས་པོ་དེ་གི་དྲང་དོན་ཡིན་ཟེར་དེ་ཁོ་ཚོ་ལ་ཡང་དྲང་དོན་དེ་གི་ངེས་དོན་ཡིན་ཟེར་དེ་ཐུག་ཐག་རེད། ཕར་ཕྱིན་དེ་རེད་གི་མ་རེད། ཕར་ཕྱིན་གཉིས་ཀྱི་རྩོད་དེ་ས་ཚང་མ་མདོ་སྡེ་དགོངས་འགྲེལ་ལེའུ་གཅིག་ག་རྩོད་གི་ཡོད་མ་རེད། བྱས་ཙང་ད་གཅིག་དྲང་དོན་ལ་གཅིག་ངེས་དོན་དུ་གཅིག་པ་ཚོ་ས་དོན་གཅིག་ཡིན་དགོས་པ་རེད། ངས་ད་དྲང་དོན་ཡིན་ངེས་དོན་ཡིན་དེ་ཕར་ཕྱིན་གཉིས་ཀྱི་ངེས་དོན་ལ་འཁོར་ལོ་ཐ་མ་ངེས་དོན་ཡིན་ཟེར་འདུག་པ། དྲང་དོན་ཡིན། དྲང་དོན་ཡིན་ཟེར་འདུག་པ། སུས་ལ་བྱས་ཏེ་ད། དེ་སུ་ན་འདྲ་ཡིན་པ་རེད་ཟེར། གྲུབ་མཐའ་ནང་ཟེར་ན། ཕར་ཕྱིན་གཉིས་ཡིན། ཕར་ཕྱིན་གཉིས་ཞུ་ཚུལ་ཡབ་སྲས་རྗེས་སུ་འབྲང་ཡི་ཕྱོགས་མ་འདོད་ན་ཐལ་འགྱུར་བ་ཐོན་པ་བཞག་དགོས་དེ་ལ་རེད་པ། དེ་ཡོད་ཁོ་ཚོ་མ་མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ། ད་འདི་པ་ཁྱོད་རང་གསུངས་དེ་དེ་པཎ་ཆེན་གཞུང་ཁོ་རང་ནང་ལ་གཉིས་ཡོད་རེད་པ། དེ་ང་ཚོ་ཕར་ཕྱིན་གཉིས་ཞུ་ཚུལ་ཡབ་སྲས་དུ་ཐོན་པ་སྤྲད་པའི་གཅིག་དང་ཡང་མི་ཐོན་པ་སྤྲད་པའི་གཅིག་གཉིས་ཡོང་གི་འདུག་ཨ། ང་རང་ཚོ་མང་ཆེ་དེ་ཕར་ཕྱིན་གཉིས་ཞུ་ཚུལ་ཡབ་སྲས་དུ་ཐོན་པ་མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་ཞེས་པའི་ཤོ་ལོ། ད་གྲུབ་མཐའ་ནང་ཚུད་ཁྱེའུ་དེ་རེད་པ། གྲུབ་མཐའ་དེ་རྙོག་དྲ་ཚ་ཚ་ཡོད་རེད་ཟེར་དགོས་རེད་ད། པཎ་ཆེན་གསུང་ཡིན་མིན། དེ་ཆ་ངེས་ཆུང་ངུ་ཞིག་འདུག་ཟེར་དགོས་རེད། དེ་ཕྱི་རོལ་པ་ཡང་ན་མ་བཤད་ཞུ་ད་དེ་ནས་རྙོག་དྲ་ཚ་ཚ་ཡོད་རེད། ཏག་ཏག་ཤིང་འབྲས་དང་མི་མཐུན་མཁན་མང་པོ་ཅིག་རེད། མཚན་ཉིད་སྡེ་དགོངས་ཀྱི་མཚན་ཉིད་དང་མཚན་ཉིད་སྡེ་དགོངས་དེ་འདྲ་བ་ཅིག་ཅིག་ཟེར་བློ་གསལ་དགའ་བྱེད་ཅིག་ཟིང་སང་བྱས་ཟེར་ད་དེ་ཅིག་མི་འདུག་ཡ། དེ་ག་དུ་དེ་བློ་གསལ་དགའ་བྱེད་ཅིག་སོང་ཟིང་སང་བྱས་པ་རེད། ད་ལེགས་ལྡན་འབྱེད་ཀྱིས་དེ་ནས་ག་རེ་ལབ་དགོས་རེད། ད་དེ་མདོ་དེ་ཚོ་ཕྱི་དོན་མེད་པར་བསྟན་པའི་ནམ་རྒྱུན་སེམས་ཙམ་པའི་དྲངས་དེ་ཡ་གང་ག་དེ་ཕྱི་དོན་མེད་པར་བསྟན་པའི་མདོ་མ་རེད་ལབ་ན། ད་ལེགས་ལྡན་ལུགས་ལ་ཕྱི་དོན་མེད་པར་བསྟན་པའི་མདོ་ཆེན་ནི་མེད་རེད་པས་ཟེར། སེམས་ཙམ་པའི་ལྟ་གྲུབ་བསྟན་ད་དེ་རེད་བ། ལེགས་ལྡན་གྱིས་མེད་ཟེར་ལབ་མདོག་ཁ་པོ་རེད། ཨ་ནི་ག་རེ་བཏང་བ། ཨ་ནི་སེམས་ཙམ་པ་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་མ་རེད་པས་ཟེར་ལབ་ན། མ་རེད་ཟེར་ལབ་ན་ཁོ་ག་ལབ་ཨ་ནི། དེ་ལ་ཞེ་དྲག་ཞེ་དྲག་རྩོད་འགྲོ་ཡ་མི་འདུག་ཨ་ནི། རེད་རེད། འོ་དེ་ཏིང་ངེ་འཛིན་གཟུགས་ཅིག་ཅིག་ཟེར་དེ་རེད། འོ་དེ་རེད། ལེགས་ལྡན་གྱི་ཕྱི་དོན་བཀག་ཡིན་གྱི་ལབ་ཀྱི་མ་རེད། ད་དེ་འདྲ་བའི་གཟུགས་དེ་ཀུན་བཏགས་པའི་གཟུགས་ཙམ་གྱི་རེད་ལབ་མདོག་ཁ་པོ་རེད། མ་གཏོགས་ཕྱི་དོན་མཚན་ཉིད་པ་གྱི་ཕ་ནས་དེ་བཞག་ཡོད་མདོག་ཁ་པོ་མ་རེད་ད། འོ། ཀུན་བཏགས་པའི་གཟུགས་ཟེར་ཡ་ཡོད་རེད། ང་ཚོ་ནམ་རྒྱུན་མངོན་པ་བཀའ་ཡི་གཞི་ཟེར་ཡང་དག་པའི་བླང་བ་ལ་ཞུགས་གཟུགས་ཟེར་ཏིང་ངེ་འཛིན་ལ་སྣང་བའི་གཟུགས་ཤིག་ཡོད་པ། དེ་འདྲའི་ཙམ་གྱི་རེད་བ། དེ་ཏིང་ངེ་འཛིན་གྱི་བདག་ཉིད་ཡིན་ལབ་མདོག་ཁ་པོ་རེད། མཚན་ཉིད་སྡེ་དགོངས་དེ་དགོངས་དེ། ནང་ཆོས་ཀྱི་ནང་ན་མདོ་སྡེ་དགོངས་འགྲེལ་གྱི་མདོ་ཚིག་ཆགས་ཡོད་ཟེར་བ་རེད། དེ་ང་ཚོ་ཧང་སང་མདོག་བྱེད་ཡ་མི་འདུག་ཉན་ཐོས་ཀྱི་དགྲ་བཅོམ་པའི་ཐབས་ཀྱི་ཚུལ་དུ་ཐེག་ཆེན་གྱི་སྦྱོར་ལམ་དུ་ད་ག་ཚོད་ད་ནི་མཐོང་ལམ་ཐོབ་འོང་དུས་སྤང་འགྲོ་ལ་དེར་ཚང་མ། དེ་རོང་ཁྲི་པའི་ལུང་གི་དྲངས་ནས་ང་ཚོ་ནམ་རྒྱུན་སྒྲུབ་བསྡད་ཡོད་ནམ་རྒྱུན། དེ་བ་ཅི་ལ། སྤངས་རྟོགས་རིགས་རྫོགས་མ་རྫོགས་བཤད་དེ་དུས་ས་དང་པོ་ལ་སྐྱེས་ཀྱི་རིགས་རྫོགས་མ་རྫོགས་བཤད་དུས་སྤངས་རྟོགས་རིགས། དེ་སྤང་འགྲོ་ལ་དེར་བ། དེ་ག་ཚོད་ནུས་སྟོབས་ཆེ་བ་ཡོད་རེད་ལ་དེར་བ། ད་གང་ལྟར་ཐབས་ཤེས་ཀྱི་ཟུང་ཡིན་ཟུང་འཇུག་དེ་ཚང་མ་སྤང་འགྲོ་ལ་དེ། ད་ང་ཚོ་དེ་འདྲའི་མ་རེད་བ། ཚེ་གཅིག་ཆར་དུ་སྤང་འགྲོ་རེད་ཟེར་ཀུན་བཏུས་ལུང་དུ་མ་ཁེལ་འོང་རེད་བ། རེད་བ། ང་ཚོ་ཡོད་ན་མེད་ན་ཀུན་བཏུས་ལུང་སྔགས་དང་སྨན་གྱིས་གསོས་པའི་དུག་ལྟ་བུ་རེད་ཟེར། ཅིག་ཅར་དགྲ་བཅོམ་པ་དང་ནི་ག་ཚོད་སྨོན་ལམ་སྔ་མ་སོང་བས་སོང་མ་སོང་བ་དེ་གས་སྒྲིབ་གཉིས་ཅིག་ཅར་དུ་སྤང་འགྲོ་ཟེར་ཁུངས་དྲངས་གི་ཡོད་རེད་བ། དེ་ཆོས་བརྒྱུད་གཞན་པ་དེ་ཁས་ལེན་གི་མི་འདུག་དེ། ཨའོ། ག་དེ། ཡོད་རེད། དེ་ཚོ་ཁྲིད་དེ་ལས་རྦད་དེ་ཁོ་རང་ཁུངས་མེད་ལུང་མེད་དེ་འདྲ་རེད་གི་མི་འདུག་ཁོ་རང་ཚོ་རྒྱབ་ལོགས་དེ་བསམ་བློ་བཏང་ས་ཅིག་འདུག་མདོ་སྡེ་རྒྱན་གྱི་ནང་ལོགས་ལ་ས་བརྒྱད་པ་ནས་ཨ་ནི་ཕ་རོལ་ཨ་ནི་ཉོན་སྒྲིབ་སྤང་གི་ཡོད་པ་ཤེས་ཀྱི་འདུག་ཨ་ནི་དེ་ནང་བཞིན་གྱི་རང་བཞིན་གནས་རིགས་དེ་ང་ཚོ་ནང་བཞིན་སེམས་ཙམ་པའི་ལུགས་ལ་དེ་རྒྱན་གྲུབ་པའི་རྟེན་རང་བཞིན་གནས་རིགས་དེ་མེད་ཤེས་བྱ་བྱེད་ཀྱི་འདུག་མདོ་སྡེ་རྒྱན་དེ་ཚོ་ཡིན་ན་དེ་རྒྱན་གྲུབ་པའི་རྟེན་རང་བཞིན་གནས་རིགས་ཤེས་ཀྱི་ཡོད་འདུག་བ། དེ་ཚོ་དེ་དེ་དང་དེ་འདྲ་ཅིག་ཡིན་ས་རེད། མདོ་ཕལ་ཆེར་གྱི་ལེའུ་གསུམ་ཕལ་ཆེར་43་ཡིན་ན་43་དེ་ཡིན་གྱི་རེད། 43་གྱི་ནང་ལ་སྟོང་གསུམ་དར་ཡུག་གི་མདོ་ཟེར་ཏེ། དེ་ལ་སྟོང་གསུམ་དར་ཡུག་གི་མདོ་ཟེར་དགོས་ཡ་དེ་རི་མོ་ཆེན་པོའི་མདོ་ཅིག་མདོ་ཡང་བཞག་འོ་ཟེར་ནས་བུ་སྟོན་གྱི་རྒྱུད་བླ་མའི་འགྲེལ་པ་འདི་ནས་བཤད། རི་མོ་ཆེན་པོའི་མདོ་བ་ཟེར་བ་རེད། ད་དེ་དཔེ་ག་རེ་བཞག་ཡོད་ཟེར་ན། སྟོང་གསུམ་དར་ཡུག་གཅིག་གི་ཁམས་གསུམ་ལ་ཕར་མི་རིགས་སྐབས་ཕར་ཁྱབ་བསྡད་མཁན་འདྲ་བོ་ཅིག་བསམ་བློ་བཏང་ནས་དེ་འདྲའི་གི་རིགས་དཔེ་ལ་བཞག་བསྡད་ཡོད་རེད། ད་གང་ལྟར་མདོ་འདི་ན་རེད་བ། ད་མདོར་བསྡུས་ན་ང་ཚོ་ཆོས་དབྱིངས་གང་ག་ལ་ཁྱབ་པ་ཟེར་ཡ་སྦྱོར་བ། དེ་ནང་བཞིན་གྱི་ད་ཡོད་གཅིག་ཐམས་ཅད་ལ་ཁྱབ་བསྡད་པའི་དཔེ་ཅིག་བཞག་དེ་ལ་ཅིག་རི་མོ་སྣ་ཚོགས་པ་དེ་དེ་འདྲ་ཅིག་ཡོད་དེ་ངེས་འདྲ་བོ་དེ་འདྲའི་དཔེ་ཅིག་བཞག་ནས་བཤད་ཡོད་རེད་བ། དེ་ལ་སྟོང་སང་ད་ཡོད་ཀྱི་མདོ་ཟེར་མཁན་དེ་ད་ལྟ་རྟག་བརྟན་སྙིང་པོའི་མདོ་ཟེར་མཁན་དེ་རེད་ཟེར་ནས། རྔོག་ལོ་ཆེན་པོས་གསུངས་ཟེར་ཡ་ཅིག་ཡོད་རེད། དེ་བུ་སྟོན་གྱི་ད་ལྟ་བདེ་གཤེགས་ག་ས་བདེ་གཤེགས་གར་གྱི་མཛེས་རྒྱན་ཟེར་མཁན་བརྗོད་པ་དེ་བརྗོད་ལ་མི་འདྲ་བ་ཅིག་བདེ་བར་གཤེགས་པའི་གར་གྱི་མཛེས་རྒྱན་ཟེར་མཁན་དེ་མ། འོ་དེ་འདྲ་ཡོད་རེད་གསུངས། འོ་དེ་ཙམ་པ་ལ་ཨ་ནི་ཆོས་ཀྱི་བདེན་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ཆོས་སྐུ་དེ་ལས་གཞན་ཆོས་ཀྱི་འཁོར་ལོ་བསྐོར་བ་མི་འདོད་ཟེར་བ་དེ་ཉན་ཐོས་སྡེ་གཉིས་ཀྱི་རེད། ད་ལྟ་བྱེ་བྲག་སྨྲ་བ། དེ་མི་འདོད་པའི་རྒྱུ་མཚན་ག་རེ་བཀོད་འདུག་ཟེར་ན། ཆོས་སྐུ་དེ་ལས་གཞན་ཆོས་འཁོར་བསྐོར་བ་མི་འདོད་དེ། ཐེག་པ་ཆེན་པོ་བཀའ་མི་འདོད་པའི་ཕྱིར་ཟེར་བ་དེ་གསུངས་པ། ཐེག་ཆེན་བཀའ་ཁས་ལེན་གྱི་མ་རེད་གསུངས་སོང་། བྱས་ཙང་དེ་ཚོ་གི་ཨ་ནི་ཕྱོགས་ལ་བལྟ་བ་ཡིན་ན། འཁོར་ལོ་གསུམ་གྱི་རྣམ་གཞག་དེ་འགྲོ་ཁག་པོ་འདྲ་ཅིག་འདུག་ཨ། ད་ཡིན་ན་ཡང་ད་འདི་ནི་ག་རེ་འདུག་ཟེར་ན། ང་ཚོ་ཆོས་ཕུང་84000་ནང་ལོགས་ལ་ཆོས་ཀྱི་ཕུང་པོ་8ཁྲི་དག་ཟེར་ཏེ་བྱེ་བྲག་སྨྲ་བས་ཆོས་ཀྱི་ཕུང་པོ་8ཁྲི་ཞིག་ཡོད་རེད་པ། དེ་ནི་ང་ཚོ་མཛོད་རྩ་བ་ནང་དུ་ཡོད་ལ་ཆོས་ཀྱི་ཕུང་པོ་8ཁྲི། འདུལ་བ་ནང་ལོགས་ལ་སྡེ་སྣོད་གསུམ། གསུང་གསེར་རིས་འཇུག་གསུམ་ཞིག་ཡོད་ར། གསུང་མཚན་གྱི་བསྔགས་པ། གསུང་གསེར་གྱི་བསྔགས་པ། གསུང་འཇུག་གི་བསྔགས་པ་ཟེར་སྡེ་སྣོད་གསུམ་བཞག་གི་ཡོད་ར། ད་སྡེ་སྣོད་གསུམ་དང་ཆོས་ཀྱི་ཕུང་པོ་84000་ཆོས་སྐུ་གཅིག་མ་གཏོགས་མེད་པ་ཡིན་ན། ཆོས་ཀྱི་ཕུང་པོ་84000་དེ་འཁོར་ལོ་དང་པོ་རེད། ཨ་ནི་སྡེ་སྣོད་གསུམ་དེ་འཁོར་ལོ་སྡེ་སྣོད་གསུམ་ཀ་རེ་དེ་གཅིག་བཞག་དགོས་ན་ཅིག་ཐལ་འགྲོ་གི་ར། བྱས་ཙང་དུས་ཚོད་དེ་དུ་དོགས་པ་ག་རེ་ཡོང་གི་ཡོད་ན་གཅིག་དེ་རེད། ང་ཚོ་གི་ད་ཁུངས་གཏུགས་ས་ཡག་ཤོས་ཀྱི་ག་རེ་རེད་འདུག་ཟེར་ན། ལེགས་བཤད་སྙིང་པོ་གི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན། འདི་ནི་ཉན་ཐོས་སྡེ་གཉིས་ཀ་དང་ཐུན་མོང་བའོ་ཟེར་གྱི་ཡོད་པ། ག་རེ་རེད་ཟེར་ན། དུས་གསུམ་གྱི་ཆོས་ལ་ད་ལྟ་བ་མ་གཏོགས་པ་བྱིས་པས་ཤེས་པ་བཞིན་གྱི་ངོ་བོ་ཉིད་མེད་པར་གསུངས་པ་ན་ཉན་ཐོས་སྡེ་གཉིས་ཀ་དང་ཐུན་མོང་བའོ་ཟེར་ཏེ། བྱས་ཙང་ཉན་ཐོས་སྡེ་གཉིས་ཀྱིས་ཤེར་ཕྱིན་གྱི་མདོ་ཁས་ལེན་པ་མ་ཟད། ཤེར་ཕྱིན་གྱི་མདོ་ཡི་དགོངས་གཞི་བཞག་སྟངས་དེ། དུས་གསུམ་གྱི་ཆོས་ལ་ད་ལྟ་བ་ནི་རང་བྱུང་གི་དུས་ལ་དུས་སྐད་ཅིག་གཉིས་པ་ལ་མི་ལྡན་པའི་དོན་ལ་བཞག་བཅོམ་ལྡན་འདས་ཀྱིས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དང་། ཨ་ནི་སྲོད་ལ་བདུད་བཏུལ་བའི་བར་དུ། ཨ་ནི་སྟོན་པ་དང་རྒྱུན་གཅིག་ཏུ་གྱུར་པའི་གང་ཟག་དེ་བྱང་སེམས་ཚོགས་ལམ་པ་རེད་གསུངས་ཤག་ད་དགོང་ལ་མཉམ་པར་བཞག་པའི་སྐབས་སུ། ཨ་ནི་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་གསུམ་རིམ་གྱིས་མངོན་དུ་བྱས་པ་རེད། དགོང་ལ་མཉམ་པར་བཞག་པའི་དུས། ཨ་ནི་སྲོད་ལ་བདུད་བཏུལ་དགོང་ལ་མཉམ་པར་ཐོ་རངས། ཐོ་རངས་སྐྱ་རེངས་དང་པོ་གི་གནས་སྐབས་སུ་མི་སློབ་ལམ་མངོན་དུ་བྱས་པ་རེད་གསུངས་ཤག་ད་འདི་བང་རིམ་ངོ་ལྟ་ན་བ་དེ་དཔེ་གསལ་པོ་འདུག་རྒྱུད་སྡེ་ཕྱི་ནང་གི་ནང་ལོགས་ལ། ང་ཚོ་ནམ་རྒྱུན་སྲོད་ལ་བདུད་བཏུལ་དགོང་ལ་མཉམ་པར་ཐོ་རངས་སྦྱོར་ལམ་སྤྱོད་ཡུལ་གྱི་སྟེང་དུ་བྱས་ཏེ་ཟད་མི་སྐྱེ་བའི་ཡེ་ཤེས་གཉིས་ཟེར་ཏེ། ཁོ་འདི་ནང་ལོགས་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡ་དང་། སྲོད་ལ་བདུད་བཏུལ་བའི་བར་དུ་ཚོགས་ལམ་བྱས། ཨ་ནི་དགོང་ལ་མཉམ་པར་བཞག་པའི་སྐབས་སུ་སྦྱོར་མཐོང་སྒོམ་གསུམ་ཨ་ནི་རིམ་གྱིས་མངོན་དུ་བྱས། ཨ་ནི་ཐོ་རངས་ཨ་ནི་ག་རེ་སྐྱ་རེངས་དང་པོའི་གི་གནས་སྐབས་སུ་མི་སློབ་ལམ་མངོན་དུ་བྱས། དེ་ནས་ཞག་49་གི་བར་དུ་ཨ་ནི་ཆོས་ཀྱི་འཁོར་ལོ་མ་བསྐོར་བཞུགས་པ་རེད། ཞག་49་གི་ནང་དུ་ཆོས་ཀྱི་འཁོར་ལོ་མ། འོ་ཡ། གཟུགས་སྟེང་དུ་འཇུག་གཞི་རང་དོན་དམ་པར་གྲུབ་པ་དང་རང་མཚན་ཉིད་གྲུབ་པ་མཚོན་ཡ་དང་། གཟུགས་སྟེང་དུ་གཟུགས་ཕྱི་རོལ་དོན་དུ་གྲུབ་པ་མཚོན་ཡོད་ཅིང་། གནས་གཅིག་པ་རེད། ག་རེ་གཟུགས་ཕྱི་རོལ་དོན་དུ་གྲུབ་པ་དེ་གཟུགས་དོན་དམ་པར་གྲུབ་པ་དེ་གསུང་དགོས་རེད། དངོས་གསུང་དགོས་རེད། ག་རེ་གཟུགས་རང་མཚན་ཉིད་གྲུབ་པ་དངོས་གསུང་དགོས་རེད། རང་མཚན་ཉིད་གྲུབ་པ་དོན་དམ་པར་གནས་གཅིག་པ་ཡིན་ཞིང་། འོ་ད་གེ་འོ་ཅེ་ཙང་ཅེ་ཙང་ད་གཅིག་འཛིན་ནི་གཅིག་འཛིན་མ་དགོས་ན། ད་རྒན་ཟླ་བ་བཀྲ་ཤིས་ལགས་ཀྱིས་ད་དུས་ཚོད་ད་ནི་ཚོགས་མཚམས་འདི་ལ་ནི་བྱ་ཡིན། ད་དེ་རྒན་ཟླ་བ་བཀྲ་ཤིས་ལགས་ཀྱིས་ནི་ད་གསུང་ལན་བྱེད་ཡ་ད་རྣམ་པ་ཚང་མ་གིས་ནི་ང་ནི་བྱང་ཚ་དངོས་བསྟན་གྱི་ནི་ཀུན་རྫོབ་དང་ནི་སྒྲོ་འདོགས། ནི་སྤྱི་བཏང་ནི་ཀུན་རྫོབ་དང་སྒྲོ་འདོགས་ཀྱི་དོན་དེ་ཡ་ནི། ན་ཚ་མ་སོང་ན་ཚ་མ་ཚང་མ་ནང་གཅིག་ནང་ན་ད་རོ། ནང་འོང་དུས་ནང་མྱོང་བསྡད་པ་ད་སོ་སོ་རོ་ཡ། ཡང་ན་ཚ་ག་རེ་ཡིན་མིན་མགོ་ཚོས་མ་རོ་ཟེར། ད་དེ་ནད་གཞུང་ལ་འདི་འདྲ་བྱས་ཀྱང་ནད་རྟགས་འདི་འདྲ་བྱས་འདི་ན་ལུགས་འདི་འདྲ་རེད། རྒྱུ་འདི་འདྲ་རེད། འབྲས་བུ་འདི་འདྲ་རེད། ནད་རྟགས་འདི་འདྲ་ཡོད་རེད། ཟས་སྤྱོད་འདི་འདྲ་བསྟེན་དགོས་ཟེར་ནས་བཤད་བཞག་ཡོད་རེད་བ། དེ་ཚོ་ཚང་མ་ལྟ་འོང་དུས་དེའི་ནད་རྟགས་ཚང་མ་ད་ང་ཚང་བཞག་སོང་ཡོད་རོ། ཀུན་བརྟགས་དོན་དམ་པའི་ཡོད་པ་ཚིག་གི་གསལ་བོ་གནས་ཀྱི་མ་རེད་ཟེར་ནས་ད་བྱང་ས་དངོས་བསྟན་ཟེར་ནས་དངོས་བསྟན་བྱ་སྟངས་དེ་ཁྱོད་བྱང་ས་ཀྱི་གཞུང་ནང་ལ་ཚིག་ཟིན་མགོ་རུ་འགྲོ་བ་རེད། སྐད་ཆ་གཅིག་དེ་རེད། དེ་ནས་འདི་ནང་ལ་བྱང་དེ་བྱང་ས་དང་མདོ་བ་གཉིས་ཀའི་དངོས་བསྟན་ངོས་འཛིན་བྱེད་ཡོང་དུས་སྒང་ལ་གཉིས་ཀ་གཞན་དབང་དུ་ཡོད་པའི་ཉན་རང་གི་མཚན་ཉིད་མ་གྲུབ་པ་དང་སྐུར་འདེབས་རྒྱག་ཡོང་དུས་སྒང་ལ་ད་འདི། དངོས་གནས་སྦྱར་སྟངས་འདི་མདོ་བ་ལ་སྤྱིར་བཏང་ཏག་ཏག་འགྲོ་གི་རེད་ཟེར། ནས་གཞུང་ས་ནང་ལོགས་སྦྱར་སྟངས་ག་འདྲ་ཡིན་ཟེར་ན། བྱང་ས་དངོས་བསྟན་གྱི་དོན་ལ་གཞན་མ་དང་ཡོད་པའི་རང་གི་མཚན་ཉིད་མ་གྲུབ་པ་དེ་བྱང་ས་དངོས་བསྟན་སྟོན་གྱི་རེད་ཟེར་བའི་ནང་ལ་བྱང་ས་ཀྱི་ཚིག་དངོས་སུ་ནང་ལོགས་འདི་སྦྱར་མི་འདུག་ཨ་ནི་དེ་དུས་ལ་ཁྱེད་རང་གིས་རང་གི་མཚན་ཉིད་གྲུབ་པ་དང་ག་རེ་ཟེར་དེ་ལ་དོན་དམ་པར་གྲུབ་པ་ཡིན་པའི་ཕྱིར་ཅི་ཟེར་ཅང་སྦྱར་དགོས་རེད་ཟེར་བ་ཡིན་ན། ཨ་ནི་བྱང་ས་དངོས་བསྟན་གྱི་ཀུན་བཏགས་ཀྱི་གཞུང་གི་ནང་ལ་ཡང་ཨ་ནི་ག་རེ་ཁྱེད་རང་གིས་ཀུན་བཏགས་རང་གི་མཚན་ཉིད་ག་རེ་ཟེར་ད་ང་ཚོ་གྲུབ་པ་མ་གྲུབ་པ་དེ་ལ་གྲུབ་པ་འདོད་བྱ་མ་ཡིན་པའི་ཀུན་བཏགས་དོན་དམ་པ་དེ་ལ་ཁྱོད་བྱང་ས་དངོས་བསྟན་གྱི་འདོད་བྱ་མ་ཡིན་ཟེར་དེ་ཆ་སོང་བ་ཡིན་ན། ཡེ་ཤེས་ཉི་མ་དེ་ཀུན་བཏགས་དོན་དམ་ཡོད་མཁན་གྱི་ཚིག་གི་གསལ་བོ་མ་རེད་ཟེར་དེ་ག་རེ་ཟེར་བ་རེད་ཟེར་བ་ད་ཁྱེད་ཚོས་ཟེར་གྱི་ཡིན། དམར་ཁྲིད་ཚོགས་གཉིས་ལ་མཐར་ཐུག་རིགས་ངེས་པ་བསྟན་པ་ཡང་དགོངས་འགྲེལ་ནས་བཤད་པ་བཞིན་དུ་དྲང་བར་བྱའོ་ཟེར་ཡ་ཡོད། འཕགས་པ་ཐོགས་མེད་ཀྱིས་དེ་ནས་མཐར་ཐུག་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་འགྲེལ་བཤད་ཟེར་གྱི་བརྩམས་པ་ཡང་དགོས་མ་རེད་ཟེར། འདུལ་བ་གི་ནང་ལོགས་ལ་མདོ་སྡེ་དགོངས་འགྲེལ་ལུང་ཕལ་མོ་ཆེ་དྲངས་བཞག་འདུག་ཟེར། དེ་ལས་གཞན་པ་ཅིག་དྲངས་དགོས་བརྩམས་དགོས་མི་སྣང་གསུངས་པ་རྒྱལ་པོ་ཆེ། དེ་གསུངས་པ་ཙམ་པ་ལ་དམར་ཁྲིད་ཚོགས་གཉིས་ལ་མཐར་ཐུག་རིགས་ངེས་པ་དགོངས་འགྲེལ་ནས་འབྱུང་བ་བཞིན་དུ་འདུལ་བ་ལ་དྲངས་བཞག་པ། དེ་ལྟར་དམར་ཁྲིད་ཚོགས་བརྒྱད་ཅེས་ཕ་ནི་འདོད་དགོས་པ་དེ་ག་འདྲས་རེད། དེ་དོགས་པ་ཅིག་དམར་ཁྲིད་ཚོགས་བརྒྱད་ཟེར་འདུག་ད་ཡག་པོ་ཅིག་ཀློག་དང་། ན་ཡིད་ཆེས་པ་ད་ཡོད། ཡིད་ཆེས་པ་ཡིད་ཆེས་ད་ཡིད་ཆེས་པ་ཀུན་གཞི་ལ་གོ་དགོས་རེད་ཟེར། ད་མ་ཟེར་དེ་ལ་དེ་ལ། ངར་འཛིན་པ་ཡོད་ན་ངར་འཛིན་ག་རེ་ཀུན་གཞི་ཡིན་ངེས་ཡིན་དགོས་རེད་ཟེར། ད་ཕར་ལབ་དགོས་པ། ངོ་མ་ཚིག་དེ་ཁམས་ཁ་ཚིག་ལུང་གི་ལམ་དུ་བ་ཅིག་སླེབས་ནས། འདི་ང་ཚོ་བློ་སེམས་དཔེ་དེ་བགྲོ་གླེང་བྱེད་ཚར་བ་ཡིན་ཟེར། སངས་རྒྱས་ཀྱི་ཀུན་གཞི་ངེས་ཟེར་གསུངས་ཡོད་མ་ཟེར། ཕྱི་བཟོ་སྐྱོར་ཟེར། ད་ང་ཚོ་མདོ་ལས་ད་ཚིག་ཁྲིད་པ་འདི་མ་ཟེར་ཀུན་གཞི་གསུངས་ཡོད་རེད་ཟེར་འགྲོ་བ་ཚོ། ཨ་ནི་ང་ཚོ་ངར་འཛིན་འདུག་བ། ཡིན་འདུག་བ་དེ་ལབ། ངར་འཛིན་ཡིན་ངར་འཛིན་ངེས་ཡིན་པ་ག་ག་རེ་གོ་ཅིག་ཐ་སྙད་ཀྱི་ངོས་མི་འགྲོ་བ། དེ་ནི་ལབ་པ་དང་ཁོ་ཉམས་ཞིབ་པ་ཚོ་དེ་ཐ་སྙད་ཀྱི་ཚིག་གི་འགྲོ་སྟངས་དེ་ཉམས་ཞིབ་བྱེད་ལུགས་དང་མི་འགྲོ་བ། དེ་ཚོ་དེ་ཚོ་ཡང་ལ་དགོངས་པ་བཞག་པ་དེ་ཡིན་ཤ་ཆ་ལ་བྱེད་ན་ཅག་ཟེར་བ། དེ་ཚོ་དམར་ཁྲིད་ཚོགས་བརྒྱད་ཟེར་གྱི་ཚོགས་བརྒྱད་རང་གི་དེ་གང་ལྟར་ངར་འཛིན་རང་གི་དེ་ག་ཟེར་དེ་ང་ཚོ་ངེས་ཟེར་དེ་རང་གི་ཚིག་ངར་འཛིན་གྱི་རྣམ་ལྟ་ཡ་བ་ངེས་རེད་ན་དེ་མི་འདུག་བདུན་མ་འདུག་མི་འདུག་འདི་ཚོ་ག་རེ་རེད། ཇི་ལྟ་བ་ཚོ་ན་ཆེ། ཨ་ནི་དེ་ཉིད་ནང་ལོགས་ལ་ཡང་ཨ་ནི་མངོན་པ་ཡང་དག་པར་དགོངས་པ་ཉིད་བཤད་པ་ནི། དེ་བཞིན་དེ་དག་གི་ས་བོན་འོག་འཁོར་ལོ་དོན་གྲུབ་དེ་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་པའི་བར་གྱི་སྐབས་ལ་ཡང་ཨ་ནི་ག་ཟེར་ཀུན་རྫོབ་ཏུ་ཡོད་ཚུལ་དང་ཨ་ནི་དེ་མོ་བརྗོད་པའི་ལན་འཇུག་གི་དེ་མོ་བརྗོད་པའི་ཨ་ནི་ཚིག་འདི་བསྟན་དེའི་ལྡོག་ཕྱོགས་ལ་ཡང་ཨ་ནི་ག་རེ་དེ་མོ་བརྗོད་པའི་རྒྱུ་མཚན་དེ་ཨ་ནི་གོ་ཡོད་པ་ག་ཟེར་ད་གོ་བའང་དེ་ལ་བརྟེན་ནས་ཨ་ནི། ཁ་ཟེར་བ་ད་ཤེས་དགོས་པ་དེ་དེ་བ་ལ་ཐོག་མར་བྱེད་པའི་ཨ་ནི་ཐོག་མ་འགྲོ་ལུགས་དང་ཁུངས་གཏུགས་ནས་འགལ་སོང་ནས། དཔེར་ན་མཚན་གཞི་འདི་འདྲ་ཅིག་ནང་ལོགས་ལ་ཆེ་བའི་ཤེས་རྟོགས་བྱུང་བ་ནི། དཔེར་ན་སྒྲ་རྟག་པ་འཛིན་པའི་རྟག་འཛིན་དང་སྒྲ་མི་རྟག་པ་མ་ཡིན་པ་འཛིན་པའི་འཛིན་པ་གཉིས་སྒྲོ་འདོགས་ཡིན་ནི་ཡིན་མཉམ་དང་དངོས་གནས་ཡིན་ནི་ཡིན་མཉམ་རེད་མ་རེད། སྒྲ་མི་རྟག་པ་འཛིན། འདི་ནང་དུ་བཤད་ཀྱི་དེ། ཨ་ནི་ད་ལྟ་མཁས་གྲུབ་རིན་པོ་ཆེ་རྟགས་ཁྲིད་དུ་བཀོད་འདུག་ར། མཁས་གྲུབ་རིན་པོ་ཆེ་རྟགས་ཁྲིད་དེ་ནང་དུ་ད་ལྟ་དགག་བྱ་ངོས་འཛིན་བློ་དེ་ཚད་མ་ཡིན་གསུངས་མི་འདུག་མངོན་སུམ་དང་རྗེས་དཔག་ཟེར་དགོས་མི་འདུག་ད་གལ་སྲིད་དགག་བྱ་ངོས་འཛིན་གྱི་བློ་དེ་མངོན་སུམ་དུ་བཞག་ན། མངོན་སུམ་དེ་ག་རེ་བཞག་དགོས་རེད། རྗེས་དཔག་དེ་བཞག་པ་ཡིན་ན་རྟགས་གང་ལ་བརྟེན་ནས་རྗེས་དཔག་རེད། དྲི་བ་དང་པོ་དེ་ཡིན་པ། དྲི་བ་གཉིས་པ་དེ་ད་ལྟ་བཀོད་དེ་དགག་བྱ་ངོས་འཛིན་ཟེར་དགག་བྱ་དེ། ཨ་ནི་རིགས་པའི་དགག་བྱ་ངོས་འཛིན་རེད། ལམ་གྱི་དགག་བྱ་ངོས་འཛིན་རེད། ད་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་ཀ་ངོས་འཛིན་དགོས་པ་ཡིན་ན་གང་ཟག་དེ་གི་ཐོག་མར་དགག་བྱ་ངོས་འཛིན་མཁན་དེ་ག་རེད། ཐོག་མར་དགག་བྱ་ངོས་འཛིན་མཁན་དེ་གིས་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་ཀ་ངོས་འཛིན་པ་ཡིན་ན་གང་ཟག་དེའི་རྒྱུད་ལ་སྟོང་ཉིད་ཕྱིན་ཅི་ལོག་ཐོབ་ཡོད་ཐོབ་ཡོད་ཡོད་པ་རེད། འོ་དྲི་བ་དེ་གཉིས་ཤོད་ཡོད།